འགྲོ་ལ་ཕན་ཕྱིར། བདག་དང་ང་ལ་མི་མི་དང་མི་འམ་ཅི་ཡི་དབང་པོ་དང་བརྒྱ་བྱིན་ལ་སོགས་ཕྱིན་ཅི་ཕྱོགས་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་དུལ་བའི་རྒྱུར་གྱུར་པ་དེ་དག་ཤེས་ཕྱིར་དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། བདག་གིས་ཆོས་བསྟན་ཏོ། ལགས་སོ། དེ་ཡང་ཇི་སྐད་དུ། མདོ་སྡེ་རྒྱ་ཆེར་རོལ་པ་ལས། སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ། འགྲོ་བའི་སྐྱེ་ཤི་གར་ལ་དག་དང་མཚུངས། འགྲོ་བའི་ཚེ་འགྲོ་ནམ་མཁའི་གློག་འདྲ་སྟེ། རི་གཟར་འབབ་ཆུ་བཞིན་དུ་མྱུར་མྱུར་འགྲོ་གསུངས་ནས། འོ་ད་སྲིད་པ་གསུམ་གྱི་འཇིག་རྟེན། ད་སྲིད་པ་གསུམ་ཞེས་པ་དེ། ས་འོག་ས་སྟེང་ས་བླའི་སྲིད་པ། ཡང་ན་འདོད་པ་དང་གཟུགས་དང་གཟུགས་མེད་ཀྱི་སྲིད་པ། གང་ལྟར་ལས་དང་ཉོན་མོངས་པའི་དབང་གིས་བྱུང་བའི་སྣོད་ཀྱི་འཇིག་རྟེན་དང་། དེའི་ནང་དུ་གནས་པའི་བཅུད་ཀྱི་སེམས་ཅན། སྲིད་པ་ག་འདྲ་ཅིག་གཏོགས་པ་ཡིན་ན་ཡང་། དེ་དག་ཐམས་ཅད་རྟག་པ་དང་བརྟན་པ་མེད་པ། མྱུར་ནས་མྱུར་དུ་སྐད་ཅིག་ནས་སྐད་ཅིག་ཏུ་འཇིག་འགྲོ་བ། སྟོན་ཀའི་སྤྲིན་ལྟ་བུ། ནམ་མཁའ་ལ་ཡ་སྤྲིན་གྱི་ཚོགས། དབྱར་གྱི་ཆར་དུས་ཀྱི་སྐབས་ལྟ་བུ་ཡིན་ན་སྤྲིན་ཚོགས་སྐྱིད་པོ་དང་། ཉི་མ་མང་པོ་བསྡད་ཡག་གི་བཟོ་འདྲ་ཞིག་ཡོད་རེད། ད་ཆར་པ་རྫོགས་ནས་སྤྲིན་སྐམ་པོ་ཆགས་ཟིན་པའི་རྗེས་ལ་ཡ། སྟོན་གྱི་དུས་ལ་སྤྲིན་གྱི་ད་ལྟ་ཡོད་པ་ཡིན་ནའི་རླུང་གིས་སླེབས་པ་ཡིན་ན་ལམ་སང་ཡལ་འགྲོ་ཡག་གི་བཟོ་འདྲ། སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ་གསུངས་ཡང་འདུག་ཟིན་པ་རེད། སྤྱིར་བཏང་སྤྲིན་མི་རྟག་པའི་དཔེ་ལ་འོས་པ་ཞིག་རེད་དེ། དེའི་ནང་ནས་སྟོན་ཀའི་སྤྲིན་དེ་མགྱོགས་ནས་མྱུར་དུ་འགྱུར་འགྲོ་ཡ་ཞིག་ཡིན་ཙང་། འདུས་བྱས་ཀྱི་ཆོས་ཐམས་ཅད་ཀྱང་འོ་དེ་ནང་བཞིན་སྐད་ཅིག་སྐད་ཅིག་ཏུ་འགྱུར་འགྲོ་ཡ། དཔེར་ན་མངོན་མཐོའི་ལྷ་དང་མིའི་དཔལ་འབྱོར་འཁོར་ལོས་སྒྱུར་རྒྱལ་པོ་ལ་སོགས་པ་དང་། ཚངས་པ་དང་བརྒྱ་བྱིན་ལ་སོགས་པ། དེ་ཚོ་ཡང་གནས་སྐབས་གཅིག་གི་རིང་ལ་བདེ་སྐྱིད་དང་དཔལ་འབྱོར་ཕུན་སུམ་ཚོགས་པ་ཞེ་པོ་ཅིག་ཡོད་རེད་དེ། རིང་པོར་མི་ཐོགས་པར་འཇིག་ནས་ཤུལ་ཙམ་ཡང་མེད་པ། ང་རང་ཚོས་དེ་བྱུང་བཤད་པའི་སྐབས་ལ། དེ་ལྟ་བུའི་བྱུང་བ་བཤད་པའི་སྐབས་ལ་ཡང་། འདས་པའི་རྒྱལ་པོ་དང་བློན་པོ་དང་། མཁས་པ་དང་། གྲུབ་པ་བརྙེས་པའི་སྐྱེས་བུ་དང་། འོ་ད་ག་ནང་བཞིན་ལོ་ཙཱ་བ་ལ་སོགས་པ་མང་པོ་ཞེ་པོ་ཅིག་རྣམ་ཐར་དང་བྱུང་རབས་བཤད་ཡ་ཡོད་རེད་དེ། དེ་ཚོ་ཚང་མ་ལོ་དྲན་ཡུལ་ཙམ་དུ་མ་གཏོགས། མིང་ཙམ་མ་གཏོགས་མ་ལབ་པ། གང་ག་མི་རྟག་པའི་རང་དབང་བྱས་ནས་འགྲོ་ཚར་བ་ཤ་སྟག་ཅིག་རེད། འགྲོ་བའི་སྐྱེ་འཆི་གར་ལ་དག་དང་མཚུངས། འགྲོ་བ་དེ་ཚོ་ཤི་གི་ཤི་གི་སྐྱེ་བ་ལེན་གི་ལེན་གི། འོ་འདུག་བྱས་ནས་སྐྱེ་བ་དེ་འདྲ་དང་མི་འདྲ་སྣ་ཚོགས་ཅིག་ལེན་ནས། ལས་དང་ཉོན་མོངས་པའི་གཞན་དབང་ཁོ་ནའི་འོག་ལ་ཡ་སྐྱེ་བ་སྣ་ཚོགས་ལེན་པ་དེ་ཟློས་གར་ལ་ལྟ་བ་དང་གཅིག་པ་རེད་གསུངས་པ་རེད། འགྲོ་བའི་སྐྱེ་འཆི་གར་ལ་དག་དང་མཚུངས། ཟློས་གར་འཁྲབ་མཁན་དེ་ཚོས་མདུན་ལ་ཡ་ཆས་གོས་རབ་མི་འདྲ་བ་གཅིག་གྱོན་ནས་ཨང་གཅིག་འཁྲབ། དེ་ནས་ཡུལ་ལ་བསྐྱར་དུ་ཡར་ཕྱིན་ཚར་བ་དང་ལམ་སང་འབག་ཡིན་ནའི་རེད། ཆས་གོས་ཡིན་ནའི་རེད། དེ་ཕར་བརྗེ་པོ་བརྒྱབ་ནས་ཡང་ཆས་གོས་གསར་པ་ཅིག་གྱོན་བྱས། ཡང་སྣོད་མི་འདྲ་བ་གཅིག་འཁྲབ་ནས་ཡོང་དུས་སྐབས་ལ། འཁྲབ་མཁན་གྱི་མི་གཅིག་པ་ཡིན་ན་ཡང་། འཁྲབ་ཡག་གི་སྣོད་དེ་གང་གི་རྗེས་སུ་ཟློས་ཡག་གི་ཟློས་པའི་གར་དེ་མི་འདྲ་མི་འདྲ་ཅིག་ཡོང་གི་ཡོད་རེད་དང་། ད་ག་ནང་བཞིན་མིའི་འཇིག་རྟེན་ལ་སྐྱེ་བ་ལེན་པ་ཅིག་ཤི་སོང་ན། ལྷ་ཡི་འཇིག་རྟེན་ནས་སྐྱེ་ཡོང་། དམྱལ་བའི་འཇིག་རྟེན་ནས་སྐྱེ་ཡོང་། དུད་འགྲོའི་འཇིག་རྟེན་ནས་སྐྱེ་ཡོང་། ངེས་པ་རྩ་ནས་མེད་པ་རེད། འོ་སྐྱེ་བ་རེ་རེ་བཞིན་ནས་མི་འདྲ་བ་མི་འདྲ་བ་སྐྱེ་འགྲོ་བ། འགྲོ་བའི་སྐྱེ་བ་དང་འཆི་བ་དེ་གར་ལ་དག་འགྲོ་བའི་ཚེ་འགྲོ་ནམ་མཁའི་གློག་འདྲ་སྟེ། འགྲོ་བ་ཚོའི་ཚེ་དེ་བྱས་ཏེ་མྱུར་ནས་མྱུར་དུ་འཇིག་འགྲོ་བ་ནམ་མཁའི་གློག་དང་འདྲ་བ་རེད་གསུངས། རི་གཟར་འབབ་ཆུ་བཞིན་དུ་མྱུར་མགྱོགས་འགྲོ། ཚེ་འདི་མགྱོགས་པོ་ཞེ་པོ་ཅིག་རྫོགས་འགྲོ་ཡ་ཅིག་རེད་མ་གཏོགས་བྱ་ལོང་བྱེད་ལོང་ཞེ་དྲག་ཡོད་མ་རེད། དཔེར་ན་ང་རང་ཚོ་ལོ་གཞོན་པ་དེ་ཚོས་བསམ་བློ་བཏང་པ་ཡིན་ན། ང་ད་ལྟ་ལོ་15་ཡིན། 20་ཡིན། ད་ལྟ་ཞེ་པོ་རིང་པོ་ཚེ་བསྡད་རྒྱུ་ཡོད་བསམ་བསམ་རབ་བྱེད། རྟག་འཛིན་གྱི་བློ་ཅིག་ཡོད་རེད་དེ། དེ་འདྲའི་གི་མི་ཞིག་ལོ་80 90་སླེབས་པའི་སྐབས་ལ་ཡ། ཕྱི་བལྟས་ལོག་པའི་སྐབས་ལ། གཞོན་ནུའི་གནས་སྐབས་དང་དར་མའི་གནས་སྐབས་དེ་ཚོ་ཁ་སང་ཁ་ཉིན་ཡིན་པའི་བཟོ་འདྲ་ཅིག་ཡོད་རེད། མགྱོགས་པོ་ཞེ་པོ་ཕྱིན་པ་ཅིག་ད་ལྟ་ང་དང་ང་འདྲ་བའི་ལོ་རྒན་པ་དེ་ཚོ་ཉམས་མྱོང་ལ་ཡོང་གི་རེད། མི་ཚེ་ལ་ཕྱི་བལྟས་ལོག་པ་ཡིན་ན་ལོ་60 70་ཕྱིན་ཚར་བ་རེད་དེ། དེ་ཞེ་པོ་ཅིག་རྒྱུན་རིང་པོ་དང་ཆ་ལོང་བྱེད་ལོང་ཡོད་པ་རབ་ཅིག་ཚོར་གི་ཡོད་མ་རེད། མྱུར་མགྱོགས་ཞེ་པོ་ཅིག་འགྲོ་བྱས། རི་གཟར་གྱི་འབབ་ཆུ་དང་ད་ཐང་བདེ་པོ་ཡོད་པའི་ཆུ་རབ་ཅིག་ཡིན་པ་ཡིན་ན་ལྷོད་ལྷོད་བྱས་འགྲོ་གི་རེད་བ། རི་གཟར་གྱི་འབབ་ཆུ་དེ་ཁོ་མགྱོགས་པོ་ཞེ་པོ་ཅིག་ཐུར་ལ་མར་རྒྱུག་པ་ཡིན་ཙང་། འོ་དེ་ནང་བཞིན་བྱས་ནས་རི་གཟར་འབབ་ཆུ་བཞིན་དུ་མྱུར་མགྱོགས་འགྲོ། འོ་དེ་འདྲ་ཡིན་ཙང་། དལ་བའི་རྟེན་འདི་ལ་ཡ་སྙིང་པོ་ཅིག་ལེན་དགོས་ཀྱི་ཡོད་ན། སང་བྱ་གནངས་བྱ་གི་ངང་ལ་མ་བཞག་པ། ད་ལྟ་རང་ནས་ལེན་དགོས་ཀྱི་རེད་མ་གཏོགས། ད་ད་ལྟ་ལོ་ཆུང་ཆུང་ཡིན་ཕྱིན་བྱ་ལོང་བྱེད་ལོང་ཡོད་བསམ་པ་རུ་བྱས་པ་ཡིན་ན་དེ་བྱ་ལོང་བྱེད་ལོང་དེ། སང་དང་འཇིག་རྟེན་ཕྱི་མ་གཉིས། སྔོན་དུ་གང་འོང་ཆ་མེད་པས། སང་གི་ཚིག་ལ་མ་འབད་པར། ཕྱི་མའི་དོན་ལ་འབད་པར་རིགས་གསུངས་པ་ནང་བཞིན། སང་ཉིན་སྔོན་ལ་ཡོང་གྲབས་ཡོད་དང་། བར་དོའི་འཇིག་རྟེན་དེ་སྔོན་ལ་ཡོང་གྲབས་ཡོད། འཇིག་རྟེན་ཕྱི་མ་དེ་སྔོན་ལ་ཡོང་གྲབས་ཡོད་ཧ་མ་གོ་བ་རེད། སྐྱེ་བ་ཕྱི་མ། མངལ་སྐྱེས་དང་སྒོང་སྐྱེས་ལྟ་བུ་ཅིག་ལ་སྐྱེས་པ་ཡིན་ན་བར་དོ་ཅིག་ཕལ་ཆེར་ཡོང་གི་ཡོད་རེད། རྫུས་སྐྱེས་ལྟ་བུ་ལ་སྐྱེས་པ་ཡིན་ན་བར་དོ་དེ་ཡུད་ཙམ་ཅིག་མ་གཏོགས་ཡོད་མ་རེད། དེ་ནས་ཤི་བ་དང་ཕ་གི་སྐྱེ་བ་ལེན་པ་ཧ་ལམ་སང་ད་ཐུར་མེད་ལྟ་བུ་འགྲོ་ཡ་རེད། གཟུགས་མེད་ལྟ་བུ་ལ་སྐྱེས་པ་ཡིན་ན་ནི་བར་དོ་དགོས་ཀྱི་ཡོད་མ་རེད། འོ་དེ་འདྲ་ཡིན་དུས་སྐབས་ལ་ཡ་ནི་ངེས་པར་དུ་ད་ལྟ་ཉིད་ནས་སྙིང་པོ་ལེན་དགོས་པ་དང་། ད་སྙིང་པོ་ལེན་ཡ་དེ་ཆོས་ལྟར་སྣང་ཙམ་དང་། འོ་དེ་ནས་སྐྱེས་བུ་ཆུང་ངུའི་ལམ་ཙམ་དང་སྐྱེས་བུ་འབྲིང་གི་ལམ་ཙམ་གྱིས་མི་ཆོག་པ། ད་ང་རང་ཚོས་དལ་བརྒྱད་འབྱོར་ཚང་བའི་ལུས་རྟེན་འདི་ཐོབ་པ་ཙམ་དུ་མ་ཟད་པའི་ཐེག་པ་ཆེན་པོའི་བསྟན་པ་དང་མཇལ། ཐེག་པ་ཆེན་པོའི་བསྟན་པའི་ནང་ནས་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་དང་མཇལ། དེ་འདྲ་བའི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་དེ། འཇམ་མགོན་ས་པཎ་ཡབ་སྲས་དང་རྗེ་ཡབ་སྲས་ལ་སོགས་པ་ཚང་མས་དཀའ་བ་བརྒྱ་ཕྲག་དུ་མའི་སྒོ་ནས། དཔྱད་གསུམ་རྣམ་དག་གི་རིགས་པའི་ལམ་ནས་དག་ཐེར་རྨད་དུ་བྱུང་བ་མཛད་པའི་བསྟན་པ་དྲི་མ་མེད་པ། མདོ་སྔགས་ཟུང་འབྲེལ་ལྷག་པར་དུ་ཟབ་མོ་དབུ་མའི་ལྟ་བ་དང་འབྲེལ་བའི་སྔགས་བླ་མེད་ཀྱི་གཞུང་ལ་ཡ། མཚན་ཙམ་ཐོས་ཡ་གོ་སྐབས་བྱུང་བ་དེ་ཧ་ཅང་གི་སྐལ་བ་བཟང་པོ། འོ་དེ་འདྲ་ཡིན་དུས་སྐབས་ལ་ང་རང་ཚོས་ངེས་པར་དུ་གསང་སྔགས་ཀྱི་གཞུང་ལ་སློབ་གཉེར་གནང་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། དེ་འདྲ་སོང་བ་ཡིན་ཙང་། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དེ། བསྐལ་ཆེན་གྲངས་མེད་གསུམ་ལ་སོགས་པའི་དུས་སྒུག་མ་དགོས་པ་བྱས་ནས་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཡ་ཐོབ་ཡག་གི་ཐབས་ཤེས་ཅིག་ངས་ངེས་པར་བྱེད་དགོས་འདུག་དེ་འདྲ་བའི་ཨ་ནི་ལམ་ལ་སློབ་པའི་ཆེད་དུ། དེ་ནི་གསང་སྔགས་རྡོ་རྗེ་ཐེག་པ་དང་དེའི་ནང་ནས་ཀྱང་རྒྱུད་ཐམས་ཅད་ཀྱི་རྒྱལ་པོ་མདོ་སྡེ་ཐམས་ཅད་ཀྱི་ཟ་མ་ཏོག་ལྟ་བུར་གྱུར་པའི་དཔལ་གསང་བ་འདུས་པའི་ལམ་ལ་སློབ་སྦྱོང་བྱེད་ཀྱི་ཡིན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་གསལ་བཏབ་ནས་གསན་དགོས་པ་བྱས་འོ་འདུག་ཟིན་པ་རེད།